ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་བསྐྱར་དེ་ཁྱུག་ཙམ་ནས་ཡོང་ནས་ཁ་སོར་ཅིག་བཏང་ད་བརྙན་ཐུང་འདིའི་བརྒྱུད་ནས་ཚིག་ཁ་ཤས་ཞུ་འདོད་བྱུང་སོང་། ད་རྩ་བའི་སྐད་ཆ་ད་མང་པོ་ཆགས་འགྲོ་གི་འདུག་དེ་ཅིག་གིས་མ་ཞུས་ན་བསམ་གི་འདུག་རེད་བ། ཡིན་ནའི་ཅིག་ད་མཚམས་མཚམས་ལ་ཡ་མ་ཞུ་ཀ་མེད་ཆགས་ཀྱི་འདུག་ཁག་ཅིག་གི་འདུག་ཞེས་དོ་སྣང་བྱས་བསྡད་པའི་སྐབས་ལ་ཡ། ད་རྩ་བའི་བརྙན་ནང་ལ་མར་ཐོན་ཅིག་བཀའ་མོལ་གནང་མཁན་མང་པོ་འདུག་དངོས་གནས་བཀའ་མོལ་ཡག་པོ་དེ་གནང་གི་འདུག་རེད་བ། ཨ་ནི། ཡག་པོ་རེད་བསམ་གི་ད་ང་རང་ཡིན་ནའི་ཅིག་མ་བཤད་དགོས་བསམ་གི་འདུག་དེ། ཕྱོགས་མང་པོ་ཅིག་ནས་བལྟ་ཡོང་དུས་སྒང་ལ་ཨ་ནི། ད་མི་ཁག་ཅིག་གིས་འགྲེལ་བཤད་ལོག་པ་བརྒྱབ་བྱས་འདི་ཡོང་གི་འདུག་རེད་བ། ད། ང་རང་སྒེར་ལ་ཡིན་ན་ཆ་བཞག་ན་ད་མང་པོ་ཅིག་གིས་འབྲེལ་བ་བྱས་ནས་གང་ལྟར་ཅིག་སྐད་ཆ་དྲི་མཁན་དེ་འདྲ་ཡོང་གི་འདུག་ལྷག་པར་དུ། ད་ངས་ཉིན་ཞག་ཨ་ནི། གདན་ས་ཁག་གི་བླ་ཆེན་རྣམ་པ་ཟེར་ར་མི་འདུག་ཨ་ནི། ཆོས་བརྒྱུད་རྣམ་པ་གི་བླ་ཆེན་རྣམ་པ་ཚོ་ལ་ཁ་བཏང་ཤག་ཟེར་དམ་ཉམས་རེད་ཟེར་མཁན་ཟེར་མཁན་དེ་ང་ལ་ངས་མང་དེ་མང་པོ་བྱུང་སོང་། དེ་ང་གད་མོ་ཤོར་མཁན་འདྲ་བོ་བྱེད་ཀྱི་འདུག་རེད་བ། ཁྱད་པར་ཟེར་ག་མི་འདུག་ང་དམ་ཉམས་ཟེར་ན་ཁྱད་པར་ཁྱོན་ནས་མི་འདུག་རེད་བ། རེད་ད་ག་རེ་མིང་ག་རེ་འབོད་འབོད་མེད་ལ་མ་ལྟོས་པའི་ཁྱད་པར་ཟེར་ག་མི་འདུག་རེད་བ། ངས་ནམ་རྒྱུན་ནས་ཚིག་འདི་འདོན་བསྡད་ཀྱི་ཡོད། རེད་བ། ཁ་ས། སེམས་ཅན་མོས་པ་སྣ་ཚོགས་པ། རྒྱལ་བས་ཀྱང་ནི་མི་བསྐུལ་ན། བདག་འདྲ་ངན་པས་སྨོས་ཅི་དགོས་ཟེར་མཁན་འདི་རྟག་པར་ང་ལ་བསམ་བཏང་བསྡད་ཀྱི་ཡོད། དེ་ཡིན་དུས་ང་ལ་ངས་ང་འདྲ་བོ་ཅིག་གིས་མི་གཅིག་གིས་བཤད་ནས་ད་ཅང་ཕན་ཐོགས་ཟེར་མཁན་ཡོད་རེད་ད་བསམ་གྱི་ད་མི་འདུག་དེ་ནི་ང་རང་གི་སེམས་ཀྱི་ཚོར་བ་ནང་ལ་ག་རེ་ཡོད་པ་འདི་རྨོངས་འཆར་ཟེར་ན་མི་འདུག་སེམས་ཀྱི་ཚོར་བ་འདི་ཁོ་ག་རེ་དྲན་པ་འདི་མར་ངས་ཞུ་བཞག་གི་ཡོད་རེད་བ། སུ་གིས་དགའ་མིན་ལ་མ་ལྟོས་པས། དེ་རིང་ངས་ཞུ་དགོས་ཡ་འདི་ག་འདི་དྲང་པོ་དྲང་བཞག་དང་། ཨ་ནི། ཁ་སོ་ད། རྣག་ཐོག་གེ་སར་ཟེར་ཐོག་རྩ་གས་ཡིན་ན་ཟེར་ཞིག་ལབ་ཀྱི་འདུག་ཨ། འོ་ད་འདི་འདྲས་ཅིག་ད་ངས་བྱས་བྱས་ཞུ་གི་ཡོད། དེ་རིང་ངས་དཔེར་ན་ད་ཞུ་དགོས་ཡ་དེ། སྐབས་སུ་བབས་པའི་གི་ད་ལྟ་ཆོས་བརྒྱུད་སྤྱི་འཐུས་ཅིག་ཡོད་རེད་བ། ད་ལྟའི་གི་ཆོས་བརྒྱུད་སྤྱི་འཐུས་ཀྱི་བྱེད་བབ་ལ་བལྟས་ནས། ད་སྤྱི་ཚོགས་ནང་ལ་ལབ་གླེང་སྣ་ཚོགས་ཤིག་ཡོང་བསྡད་ཀྱི་ཡོད་རེད། དངོས་གནས་བྱས་ན་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་གི་དེ་མཁན་པོ་ཡིན་ཟེར་མཁན་བཟོ་འདྲ་དང་དགེ་བཤེས་ལྷ་རམས་པ་ཡིན་ཟེར་མཁན་དང་ཞེ་པོ་ཅིག་དཔེ་དེ་འདྲའི་ད་ཅིག་ཡིན་ཟེར་ནས་ཡར་ཡོང་མཁན་དེ་གི་དེ། མི་མང་གི་རྐུབ་བཀྱག་ཅིག་སྒང་ལ་བསྡད་ནས། མི་མང་གི་མགྲིན་ཚབ་བྱས་ནས་ད་གཟིམ་ཁང་ཟེར་བ་རེད་བ། མགྲིན་ཚབ་བྱས་ནས་དེ་འདྲའི་རྐུབ་བཀྱག་གལ་ཆེན་པོ་ཞིག་སྒང་ལ་བསྡད་ནས། རེད་བ། དེ་ནི་ཅིག་དམིགས་བསལ་གྱི་ད་གཞན་དང་མ་འདྲ་བའི་གི་ད་སྤྱོད་པ་བཟང་སྤྱོད་ཀྱི་ཡ་རབས། ཨ་ནི་ཅིག་ཀུན་སློང་འཁྱེར་སྟངས། རེད་བ། བཀའ་མོལ་གནང་སྟངས་དེ་གི་དེ་གང་ལས་ཡག་ག་ཅིག་དགོས་ཀྱི་ཡོད་རེད་དེ། དེ་ལས་ལྡོག་སྟེ་ཨ་ནི་མི་མང་པོ་ཅིག་གིས་ད་ག་ཚོད་རེད་ངན་སྨྲས་བྱེད་ས་ཅིག་ཆགས་བསྡད་ཡོད་རེད་མི་དེ་ཚོ་གྲས་རེད་བ། ཐ་ན། ཅིག་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལ། ཅིག་དགོན་པ་གྲྭ་ཚང་ལ་ཡ་སྤུ་གུ་བཏང་ཟེར་ན་ད་འོ་བཏང་རྒྱུ་ཡོད་མ་རེད་ཚུན་ད་མི་དེ་འདྲ་ཚོ་ཆོ་ཁྱོན་མི་དེ་འདྲ་མཉམ་བསྡད་དགོས་རེད་ཆོ་ཡོད་མ་རེད་ཟེར་ཨེ་འདྲ་ལ་ཁ་ནས་དངོས་སུ་བཤད་ཀྱི་འདུག་བ་དེང་སང་། རེད་བ། ད་ཧ་ལས་པའི་གི་འདི་དེ་ཚོ་བསྟན་པ་ལ་ཡ་ཚབས་ཆེན་པོ་གི་ད་འདི་རེད་བ། ག་ཚོད་རེད། ད། བསྟན་པའི་ཞབས་འདྲེན་གྱི་ཡོད་རེད་བ་མི་དེ་ཚོ་གྲས་ཀྱི། ད་དེ་སུས་འདྲེན་པ་རེད་སུས་བྱས་པ་རེད་འདི་ངས་བྱས་པ་རེད་པས། ད་དམ་ཉམས་སུ་རེད། འདུག་ས་ད། དམ་ཉམས་ལྟ་མཁན་དེ་གི་སུ་རེད་ཡ་ལྟ་མཁན་དེ་གི་དེ། ད་ཆོས་བརྒྱུད་ཁག་གི་ད། ད་དགེ་འདུན་པ་ཚོ་རེད་བ། སྤྱིར་བཏང་དཔེར་ན་ངས་ཨ་ལས་ཁ་ཐུག་པ་གདན་ས་ཁག་གསུམ་ལ་བཤད་བཞག་པའི་གདན་ས་ཡག་ཐག་ཆོད་རེད། གདན་ས་གསུམ་དེ་འདི་ནང་དངོས་གནས་ཅིག་འདི་ནང་ལ་ཡ་ཅིག་ཧ་ལས་པའི་གི་ད་ཁ་ཚིག་མི་ཅིག་བཤད་གི་འདུག་བ། དེ་འདྲ་བོ་འདྲ་བོ་རེ་བྱེད་ཡོད་རེད་དེ། དངོས་གནས་ཅིག་ཡིད་བློ་ཚུལ་ལྡན་བྱས་ནས་བསླབ་པ་སློབ་གཉེར་གནང་མཁན། ཅིག་དངོས་གནས་དཔེ་ཁྲིད་གནང་མཁན། དངོས་གནས་ཅིག་ཉམས་ལེན་ཚུལ་བཞིན་དུ་གནང་མཁན་ཧ་ལས་པའི་གི་ད་དགེ་འདུན་པ་ཁ་ཅིག་ཁག་ཡོད་རེད། ཁག་ཅིག་ཡོད་རེད། ཡིན་ནའི། མང་ཉུང་ཤོས་འདི་ག་ལ་ཁོ་ཉུང་ཉུང་རེད་མ་གཏོགས་མང་པོ་མ་རེད། ཡང་དེ་མང་ང་འདི་ད་གདན་ས་ནང་ལས་ད་ང་ཚོ་ཧ་གོ་གི་འདུག་བ། ག་འདྲས་རེད་ཤི་འདུག་ད་ག་ད་མི་བཏང་ན་འདི་གི་ཧ་གོ་གི་འདུག་བ། འོ། དེ་འདྲའི་གི་ཆ་ནས་ད་བསྟན་པ་ལ་རྨ་འབྱིན་གི་འདུག་ཞེས་ད་ངས་ག་ད་ཞུ་དགོས་ཡ་དེ། དགའ་ལྡན་ཁྲི་པས་གི་གཙོས་པའི་གི་བང་བྱས་ནས་མ་ད་ག་ད་ཆོས་རྒྱལ་རྣམ་པ་ཚོ་གཙོས་པའི་གི་དེ་ནི་ད། མཁན་ལས་ཟུར་འདི་གི་གཟབ་གཟབ་ཅིག་མ་གནང་ན་སོ་སོ་ཆོལ་ཁ་ཕྱོགས་རིས་ཀྱི་འཐེན་འཁྱེར་བྱས་ནས་བསྡད་པ་ཡིན་ན། ད་མཐོང་གི་འདུག་བ། སྐད་ཆ་ག་རེ་བཤད་ཀྱི་འདུག་མི་མང་ད་ངས་འདི་ངའི་མདུན་དུ་ནས་བཤད་པ་རེད་མ་གཏོགས་ཅིག་གི་མི་མང་ག་རེ་བཤད་ཡོང་གི་འདུག་མ་ཅིག་དོ་སྣང་ཞིག་གནང་དང་ཕྱི་ལོགས་ལ། བ་ཁང་པའི་ནང་འཛུལ་མ་འདོད་པའི་སྒེའུ་ཁུང་ནས་མར་མགོ་བཏོན་བྱས་མ་འདུག་ཨ་མཆོག་ཉན་དང་ག་རེ་བཤད་ཀྱི་འདུག་མི་མང་ག་རེ་བཤད་ཀྱི་འདུག་གྲྭ་པ་བླ་མ་ལས་ཁ་ག་རེ་བཏང་གི་འདུག་བ་འདི་སུས་བཟོས་པ་རེད། བསམ་བློ་ཞིག་བཏང་དགོས་ཡ་ཞིག་རེད་ད། རྒྱལ་བ་རིན་པོ་ཆེ་གིས་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་བོད་མིའི་སྒྲིག་འཛུགས་འདི་བཙུགས་ཡོད་རེད། འདི་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་ཆེད་དུ་མ་རེད། བོད་མི་འདི་བོད་བསྟན་པ་ཆབ་སྲིད་ཀྱི་འདི་ག་ཚད་བོད་མིའི་སྒྲིག་འཛུགས་ཟེར་ཡ་འདི་རེད་བ། ད་ཁྱེད་རང་ཚོ་གི་ད་ཆོས་བརྒྱུད་སྐུ་ཚབ་དང་ནང་བཞིན་ལྟོས་དང་། རེད་བ། འདི་བསམ་བློ་ཞེ་པོ་ཅིག་བཏང་དགོས། དངོས་གནས་ང་ཚོ་ཞེ་པོ་ཅིག་བསམ་བློ་རྒྱ་ཆེན་པོ་བཏང་དགོས་རེད་མ་གཏོགས་ཅིག་གིས་དགའ་ལྡན་ཁྲི་པ་རྣམ་པ་ཚོ་ལ་ཁ་བཏང་སོང་ལབ་བྱས། ཨ་ནི་བས་འདི་དམ་ཉམས་ལ་ཅིག་རེད་ཞེས་ལ་ཅིག་ཞུ་བཤད་ག་ཅིག་ཧ་ལས་ལས་བྱས་ཏེ་ང་གད་མོ་ཤོར་དགོས་རེད་ཚོ་ཐད་ལ། རེད་བ། རེད། རྒྱལ་བ་རིན་པོ་ཆེ་གིས་འདི་འདྲའི་གི་གལ་ཆེན་པོ་ཅིག་བཙུགས་བཞག་རྒྱུ་གི་འདི་ལ་འདི་གཏོར་བཤིག་བཏང་མཁན་གི་མི་ཡར་བཏང་ཡོང་དུས་ག་ལ་འདི་ཚོ་ཧ་ལས་ལས་མ་བྱས་པ་བྱས་བྱས་འདི་ཚོ་འགྲིག་པ་རེད་འདུག་བྱས། སོ་སོ་ལ་ཁ་བཏང་མཁན་གཅིག་ལ་ཨ་ནི་གཅིག་ད་གཅིག་སོ་སོ་ལ་གཅིག་ཏེ་ཚིག་བེད་སྤྱོད་བཏང་ཡག་ཉེས་གཅིག་གི་ཆེད་ལ་ཁོ་དམ་ཉམས་དང་ཞུ་བྱེད་རེད་ཟེར་སྐད་ཆ་འདི་ཧ་ཅང་གི་ཐལ་ཆེ་དྲགས་པ་རེད་མ་གཏོགས་གཅིག་གི་ཞོ་ད་དུང་ཡིན་ན་སེམས་གཏིང་གི་འདི་ལ་ཡ་བདག་འཛིན་གི་ད་གོང་བུ་ཤུགས་ཆེར་ལྕགས་གོང་བུ་འདི་ད་འཇུག་གོ་ས་བསྡད་འདུག་བ། ད་ཡ་དཔེ་ཆ་རྫིག་པོ་ཞུ་དེ་ནས་ལྟ་གི་ཡོད་རེད། ངས་གཏམ་རྒྱུད་རྟག་པར་ཞུ་བསྡད་ཀྱི་འདུག་བ། ཨོ། ལྟ་ག་བྱེད་ཀྱི་ཡོད་རེད་དེ། བདག་འཛིན་ལ་ཐུག་ཕྱིན་མཛུབ་གུ་གཅིག་འགྲོ་ས་མི་འདུག་ཨ། ཚིག་གཅིག་ཞུ་ན་བེད་བེད་ད་ཁྱོན་ནས་ས་སྟེང་གནམ་སྟེང་དགུ་ཤུ་ལོག་ཅིག་ད་གང་ལྟར་སྐད་བཤད་ཡག་དེ་འདྲ་གི་འགོ་བཙུགས་འདུག་ཨ། ཨོ་དེ་གི་དེ་གང་ལྟར་གཟབ་གཟབ་གནང་དགོས་འདུག་གང་ཡིན་ཟེར་ན། ད་ལྟའི་གི་རྒྱལ་བ་རིན་པོ་ཆེ་གི་འདུག་གཟིགས་དང་སྐུ་ལས་སྐྱོན་སྟངས་ཅིག་གཟིགས་དང་། ཉིན་ཞག་ཕྲུགས་ཀྱི་སྐུ་ལས་ག་པར་སྐྱོན་གི་འདུག་སྐྱ་སེར་དབྱེ་བ་ཕོ་མོ་དབྱེ་བ་མེད་པ་ལ་དཔེ་ཆ་ལྟ་དགོས་རེད། དཔེ་ཆ་ལྟ་དགོས་རེད། གལ་ཆེན་པོ་ཞེ་པོ་རེད། སངས་རྒྱས་ཀྱི་བསྟན་པ་ཟེར་བའི་འདུ་ཞེ་པོ་ཅིག་བགྲངས་ནས་མར་གསུངས་ཡོང་གི་རེད། འདིའི་རྒྱུན་འཛིན་གནང་མཁན་གདན་ས་གསུམ་ལ་གཙོས་པའི་ད་དགེ་འདུན་པ་ཡོངས་རྫོགས། ཆོས་བརྒྱུད་ཁག་དགེ་འདུན་པ་ཡོངས་རྫོགས་ལ་གསུངས་གནང་གི་འདུག་བ། དེ་འདྲ་ཅིག་སྐུ་ལས་སྐྱོན་གི་འདུག་བ། ངས་ཞུ་དགོས་ཡ་གི། ངས་དགའ་ལྡན་ཁྲི་པ་ལ་ཁ་བཏང་གི་མ་རེད། སུ་ཞིག་ལ་ཁ་བཏང་གི་མ་རེད། དགའ་ལྡན་ཁྲི་པ་ཆ་བཞག་ན་ངའི་རྩ་བའི་བླ་མ་བརྩི་གི་ཡོད། ས་བཏང་དགོས་ཡ་མེད། ཁྱེད་རང་ཚོ་ག་རེ་སྒྲོ་བཏགས་ཀྱི་ཡོད་ན་མེད་ན་ང་གད་མོ་ཤོར་དགོས་རེད། འདི་ལ་རེད་བ། ནི་ངས་འདི་ལ་ང་འགྲེལ་བཤད་རྒྱབ་རྩིས་མེད། དེ་ལ་ཕྱོགས་སུ་ག་མཐོང་གི་མི་འདུག་དེ་གས་དེ་རེད་བ། ངས་ཀྱིས་ཞུ་དགོས་ཡ་གི་རྒྱུ་མཚན་དེ་འགན་འཁྱེར་དགོས་ད་འཁྱེར་རན་ཤག་བསམ་བློ་བཏང་ན་ང་ཚོ། ད་ལྟའི་གི་སྐྱབས་མགོན་རིན་པོ་ཆེ་གིས་ག་གམ་གཅིག་གི་སྐུ་ལས་སྐྱོན་གི་འདུག་སངས་རྒྱས་ཀྱི་བསྟན་པ་སྤྱིའི་དོན་དག་ལ་ཡ། རེད་བ། བསྟན་པ་སྤྱི་ལ་བསམ་བློ་བཏང་གི་མེད་པ་ཡིན་ནའི་ཨ་ལས་རྗེ་རིན་པོ་ཆེ་གི་བསྟན་པ་ལ་ཡ་རྗེ་རིན་པོ་ཆེ་གི་བསྟན་པ་དེ་ལ་ག་འདྲས་ཅིག་ད་རྒྱལ་བ་རིན་པོ་ཆེ་སྐུ་ལས་སྐྱོན་གནང་སོང་། 70 དོན་གྲངས་80 ཁྱེད་ཚོ་ཧ་གོ་གོ་ཡིན་པ། 70 དོན་གྲངས་ནས་70 དོན་གྲངས་80བར་དུ་ལ། ང་ཚོ་མི་མང་དང་མང་པོ་ཅིག་གི་ནང་ལ། རྣལ་འབྱོར་མའི་བདག་འཇུག་བཏང་མཁན་དང་འཇིགས་བྱེད་བདག་འཇུག་བཏང་བསྡད་མཁན་ཞིག་ཡིན་པ། དཔའ་བོ་ཞིག་བདག་འཇུག་མ་བཏང་མཁན་མེད་པ་ཉུང་ཉུང་ཡིན་པ། དེ་ནས་རྗེ་རིན་པོ་ཆེ་གི་བསྟན་པ་དེ་མེ་འབར་བ་རེད། ག་རེ་ཡར་རྒྱས་བཏང་གནང་སོང་སྐྱབས་མགོན་རིན་པོ་ཆེ་གིས། རེད་བ། དངོས་གནས་ཅིག་ད་རྗེ་རིན་པོ་ཆེ་གི་གསུང་འདི་དངོས་གནས་དྲང་གནས་པའི་གོང་དུ་བསྡད་ཡག་ཅིག་ཚང་མས་ལ་དཔེ་བཟོས་སོང་ང་། འདི་དགོས་ཡི་དགོས་ཀྱི་རེད་བ། ད་ང་ཚོ་དེ་འདྲ་ཅིག་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། དེ་འདྲའི་རྩ་ཆེན་པོ་ཅིག་གལ་ཆེན་པོ་བཟོས་པའི་ཞེ་པོ་ཅིག་བསྟན་པ་གོང་བསྡད་ཡོད་འདི་ག་ལ། འདི་གི་ཞེ་པོ་ཅིག་དཔེ་ཅིག་ཡིན་དཔེ་སློབ་སྦྱོང་བྱེད་མཁན་ཡིན། གཉིས་ཞེ་པོ་ཅིག་རྗེ་རིན་པོ་ཆེ་གི་བསྟན་པ་འཛིན་མཁན་ཡིན་ཟེར་མཁན་མི་དེ་གས་དེ་གས། འདི་ལ་ཡང་གོང་དུ་བསྡད་མཁན་གྱི་ད་རྗེ་འདི་ལ། དབུ་བ་དཔུང་སྡེ་ཞུ་གི་མི་འདུག་ངས་སྐད་འདི་རེད་ད། རྒྱུ་མཚན་འདི་རེད། ངས་ཞུ་དགོས་ཡ་རྒྱུ་མཚན་དེ། རེད་བ། གང་ཡིན་ཟེར་ན་བོད་མིའི་སྒྲིག་འཛུགས་འདི་སངས་རྒྱས་ཀྱི་བསྟན་པ་ད་བསྟན་པ་ཆབ་སྲིད་དོན་དག་ལ་བཙུགས་བཞག་རྒྱུ་ཅིག་གང་ཡིན་ཟེར་ན་རྒྱ་ནག་གི་རྒྱ་ནག་དམར་པོ་གི་གང་ལྟར་འདི་གང་ལྟར་ད་བོད་བསྟན་པ་ཆབ་སྲིད་འདི་གཏོར་བཤིག་བཏང་དགོས་རེད། མེད་པ་བཟོ་གི་ཡོད་རེད། བོད་རྒྱ་ཡུལ་དུ་བསྒྱུར་ཡ་བཟོ་གི་ཡོད་རེད། དེ་འདྲའི་གཅིག་གི་ཆ་ནས་རྒྱལ་བ་རིན་པོ་ཆེ་གི་དབུ་མའི་ཁ་ཚ་འདི་བོད་མིའི་སྒྲིག་འཛུགས་བཙུགས་གནང་། འདི་ལ་དམངས་གཙོ་གསོལ་རས་གནང་། དབུ་མའི་ལམ་ཅིག་སྟོན་གནང་བ་རེད། འོ་ད་གནད་འགག་འདི་རེད་ད། འོ་འདི་ང་ཚོས་འགོ་ཚུགས་དགོས་ཀྱི་འདུག་དེ་འདྲ་ཅིག་འགོ་ཚུགས་ཀྱི་ཡིན་ན་ད་ལྟའི་གི་ད་ཆོས་བརྒྱུད་ཁག་གི་ད་དགེ་འདུན་པ་གི་རྣམ་པ་ཟེར་ན་མི་འདུག་གཙོ་བོ་འདི་ད་བླ་ཆེན་ཁག་འདི་གི་འདི་གི་ད་དངོས་གནས་དྲང་གནས་གལ་ཆེན་པོ་ཆགས་ཀྱི་ཡོད་རེད། སངས་རྒྱས་ཀྱི་བསྟན་པ་ལ་ཡ་ད་འདི་འདྲ་གི་ད་རྨ་སྦྱིན་ཡོང་དུས་གང་ལ། ད་རྣམ་པ་ཚོ་མར་ཐོན་ཅིག་བཀའ་མོལ་ཅིག་ཚིག་ཁ་ཤས་ཤིག་གསུང་རན་ཤག་ཟེར་ངས་ཞུ་འདི་ཞུ་དགོས། ད་དོན་དག་འདི་རེད། རེད་བ། འདི་ཁ་བཏང་བ་བརྩི་གི་མ་རེད། བསྟན་པ་ལ་རྨ་བྱུང་དུས་གང་ལ་མི་ཚང་ང་ཚོ་གྲྭ་པ་ཡིན་ན་མེ་མདའ་འཁྱེར་ནས་འགྲོ་དགོས་སྐད་ཆ་ཡོད་རེད་བ། འོ་གནད་འགག་འདི་རེད་ད། ཞུ་དགོས་ཡ་འདི། འོ། འདི་ང་ཁྱད་པར་ཁྱོན་ནས་མི་འདུག་ང་མི་སྒེར་གཅིག་ལ་ཡ་ང་མི་ཐབས་ཆག་གཅིག་ལ་ཡ་དམ་ཉམས་ལབ་ཡ་ད་ཅིག་ཟེར་ཡ་འདི་གད་མོ་ལངས་ཡ་སྐད་ཆ་རེད། ཁྱེད་རང་ཚོ་ར་ཁྱེད་རང་ཚོས་དམ་ཉམས་ཕལ་ཆེར་ད་དམ་ཉམས་ཀྱི་ངོ་བོ་དེ་མ་ཤེས་པའི་རྟགས་རེད། རེད་བ། འོ། ཁྱེད་རང་ཚོ་གི་དམ་ཉམས་གཟུགས་ཅན་གྱི་སྡེ་དེ་གི་དེ་ཡ་ཡི་གེ་བོད་མི་སྒྲིག་འཛུགས་བསྟན་པ་དེ་ཆབ་སྲིད་ཀྱི་ད་སྡིངས་ཆའི་སྒང་ལ་བཏང་ཅིག་བཏང་ཡ་བཏང་སོང་ཨ། གཏོར་སོང་ཨ། བོད་མི་སྒྲིག་འཛུགས་གཏོར་སོང་ཨ། དམངས་གཙོ་གཏོར་སོང་ཨ། རྒྱལ་བ་རིན་པོ་ཆེ་ཐུགས་ཕམ་མའི་ལས་ཀ་ཁོ་ཚོ་བཟོ་གི་འདུག་ཨ། མི་དེ་རིགས་བཏང་ཡོང་གི་འདུག་ཨ། ད་དམ་ཉམས་སུ་རེད་དོ། བོད་མི་སྒྲིག་འཛུགས་གཏོར་མཁན་སུ་རེད་དོ། མེད་པ་བཟོ་མཁན་སུ་རེད་དོ། འདུག་ཅེས་དགོངས་པ་བཞེས་དང་། དེ་ངས་དེ་རིང་འདི་སྐད་ཆ་རིང་པོ་ཞེ་པོ་བཤད་ཀྱི་འདི་ན། ཁོ་རིང་དྲགས་ཀྱི་རེད། ད་ལྟ་རང་དེ་འདུག་བ་མི་མང་པོ་ད་སྤྱི་ཚོགས་ནང་ལ་མང་པོ་ཞེ་པོ་ཅིག་སྐད་འདི་སྐོར་ལ་ཡ་གྲྭ་པ་བླ་མ་ལ་ཡ་ག་འདྲའི་མཚན་སྨད་ཞུ་གི་འདུག་ཁྱིམ་པ་སུན་འབྱིན་གྱི་ལས་ག་ཚོད་བསགས་ཀྱི་འདུག་ང་ཚོས་ད། འོ་དེ་འདྲའི་ཅིག་གི་ཆ་ནས་ད་གཟབ་གཟབ་བྱེད་རན་ཤག་ནཱ་ལེནྡྲ་གྱང་རོ་ཆགས་པ་རེད་ད། ནཱ་ལེནྡྲ་སྐད་གྲགས་ཆེན་པོ་འདི་གྱང་རོ་ཆགས་པ་རེད་ད། གདན་ས་གསུམ་ག་གེ་མ་རེད། ད་ལྟའི་གི་སྤྱི་ཚོགས་འདི་ནང་ལ་ཡ། དངོས་གནས་ཅིག་གཟབ་གཟབ་བྱེད་དགོས་ཡ་གི་དུས་ཚོད་ཞེ་པོ་ཅིག་སླེབས་པ་རེད་ད་ང་ཚོ། དངོས་གནས་རྒྱལ་བ་རིན་པོ་ཆེ་གིས་དཔེ་འདི་འདྲའི་ཅིག་སྐུ་ལས་སྐྱོན་དགོས། འདི་འདྲའི་སྐུ་ལས་སྐྱོན་ས་ཅིག་ལ། ད་ང་རང་ཚོ་གི་ཆོས་བརྒྱུད་ཁག་དེ་གི་བླ་ཆེན་དེ་གི་ད་འགན་ཅིག་མ་འཁྱེར་ན། དབུ་བ་དཔུང་འདེགས་ཞུ་མ་ཐུབ་ན། སངས་རྒྱས་ཀྱི་བསྟན་པ་སྤྱི་ལ་མ་ད་ཉམས་ཉེས་འགྲོ་ཡོང་དུས་ག་ལ། མི་མང་གི་ང་རང་ཚོ་མི་མང་གི་ཡ་ཁ་བཏང་ཡོང་དུས་ག་ལ། ད་ད་དུང་ཡིན་འདུག་ཟེར་མ་ཤེས་མདོག་མདོག་གོ་མ་སོང་མདོག་མདོག་བྱས་ཏེ་ད་ཅིག་བྱས་པ་ཡིན་ན། སྙིང་རྗེ་བོ་ཅིག་འདུག་བས། རེད་བ། སྐྱབས་མགོན་རིན་པོ་ཆེ་རང་གིས་གསུང་གི་འདུག་བ། བཟང་སྤྱོད་ཀྱི་ཡ་རབས། དེ་ནས་ཅིག་ག་སུ་བ་རེད་ཅིག་དེ་ནས་སློབ་གཉེར། ཅིག་འདི་འདྲས་ཀྱི་ད་མ་འཐུས་ཤོར་ཕྱིན་པ་ཡིན་ན། ད་དེ་གི་ད་སུ་ལ་གྱོང་རག་གི་རེད། ག་འདྲས་དེ་གི་དེ་ཡ་ད་ཁུངས་འདེད་ཐུབ་ཀྱི་རེད། རེད་བ། ད་གསལ་པོ་འདུག་བ། སྤུས་ཚད་སྟོན་གྱི་འདུག་བ། ད་འདི་གི་དཔེར་ན་གདན་ས་ཁག་བཏང་བཞག་པ་དང་གཅིག་ཏུ་ཆོས་བརྒྱུད་ཁག་སྤྱི་འཐུས་ཀྱི་ཡ་བཏང་བཞག་པ་དེ་གི་སྤྱོད་པ་ག་འདྲ་བྱེད་ཀྱི་འདུག་ག་འདྲ་སྤྱོད་པ་ལོག་གི་འདུག་ག་འདྲ་བྱེད་ཀྱི་འདུག་མི་མང་ནང་ལ་སྐད་ཤོར་ཡ་བཟོ་སོང་ཨ། མི་མང་གཅིག་གཉིས་མ་རེད་བ་ད་དེ། ཧ་ལམ་མི་མང་ཡོངས་རྫོགས་ཟེར་ན་འགྲིག་པ་རེད་ད། ཁ་ཤས་ཁ་ཤས་རེད་ད། རེད་བ། འདོད་དངོས་གནས། གཅིག་ཆོས་བརྒྱུད་སྤྱི་འཐུས་དེ་གི་འདོད་འདོད་སྤྱི་འཐུས་ཆགས་བསྡད་འདུག་བ། དཔེ། སོ་སོ་གི་ལུང་ཞེན་རྒྱབ་ལ་ལངས་ནས་ད། སོ་སོ་ག་ནས་ཡོང་བ་དང་བརྗེད་ནས། རེད་བ། ཨོ་དེ་འདྲ་ཞིག་དེ་རིང་ངས་དཀོན་མཆོག་གཅིག་མ་ཞུ་ཀ་མེད་ཆགས་ཀྱི་འདུག་རེད་བ། དེ་ཚོ་གྲས་དེ་དཔེ་དེ་གནད་འགག་མཐོང་གི་འདུག་དངོས་གནས་གཅིག་རྒྱལ་བ་རིན་པོ་ཆེ་གིས་རྟག་པར་སྐུ་ལས་སྐྱོན་ཡ་དེ། དཔེ་སངས་རྒྱས་ཀྱི་བསྟན་པའི་དོན་དག་ལ་སྐུ་ལས་སྐྱོན་གྱི་འདུག་ཆབ་སྲིད་མ་རེད་དེ། དེ་འདྲའི་སྐུ་ལས་སྐྱོན་ས་ཅིག་ལ་དེ་གཅིག་སངས་རྒྱས་ཀྱི་བསྟན་པ་འཛིན་མཁན་ཡིན་ཟེར་མཁན་མི་དེ་གིས་དེ་ཚང་མ་ལ་མིག་བཙུམ་བྱས་བསྡད་བྱས་དཔེ་ཆ་རེ་ཅིག་ཀློག་ཨ་ནི་སྒེའུ་ཁུང་རྒྱབ་སྒོ་ཚང་མ་བརྒྱབ་ནས་བསྡད་ཀྱི་འདུག་བ། འགན་འཁྱེར་གྱི་མི་འདུག་ཟེར་ངས་སྐད་རྒྱག་ཡ་འདི་རེད། སྐྱབས་མགོན་རིན་པོ་ཆེ་སྔས་མ་གསུངས་ཚར་འདུག་བ། ཆོས་བརྒྱུད་སྤྱི་འཐུས་ཆོས་བརྒྱུད་ག་ཚ་དེ་ཆོས་ལུགས་ཀྱི་བླ་ཆེན་ཁག་གི་དབུ་ཁྲིད་སྐབས་ལ་ཡ་གསུངས་འདུག་གསལ་པོ་ཞིག་གསུངས་འདུག་བ། བ་འདི་ནས་མར་གྲོལ་ས་དེ་སྒང་ལ་ཚང་མ་སྣང་མེད་འཇམ་ཐིང་ཐིང་རེད་འདུག་བ། འདི་ལ་ནི་ངས་ཁ་བཏང་བ་ཡིན་གྱི་མ་རེད་བསམ་གི་ཕལ་ཆེར་འདུག་རྣམ་པ་ཚོ་དགོངས་པ་བཞེས་དང་། ལྷག་པར་དུ། ཅིག་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཚོ་གི་ཕྱག་མཛོད་འདི་གི་ཉན་དང་། སོ་སོ་སྐད་ཉན་གི་རེད་བ། ག་ས་ག་ལ་ལྦུ་བ་གཅིག་པོ་བསྡུ་ཡ་བསམ་བློ་མ་བཏང་བ་བྱས། ལྦུ་བ་གཅིག་པོ་བདག་པོ་རྒྱག་ཡ་མ་བཏང་བ་བྱས། དངོས་གནས་ད་དེ་འདྲ་འདུག་ད་སྤྱི་ཚོགས་ནང་ལ་ཡ་ད་འགན་འཁྱེར་བྱས་ཞུ་དགོས་བླ་མ་ལ་ཡ། རེད་བ། འོ་དེའི་དུས་ཚོད་སླེབས་ཤག་དེ་འདྲ་ཅིག་མ་གཏོགས་གཅིག་གིས་གཅིག་ཁ་སོ་རེ་སོ་སོ་ལ་གཅིག་ཏེས་ལབ་པ་དང་ལམ་སང་པས་གཅིག་འགྲོ་མགོ་རེ་ལངས་ཅིག་བྱེད་ཀྱི་འདུག་བ། སོ་སོ་གི་འཁྲིས་ལ་བསྡད་མཁན་དགེ་ཕྲུག་འདི་གི་རུག་རུག་བྱས་ནས་དཔེ་དམ་ཉམས་ཚང་མ་ཡར་བཏང་ཡོང་རུག་རུག་བྱས་ནས་བཏང་ཡོང་རྒྱུ་འདི་ལ་ཚིག་གཅིག་ལབ་མ་ཐུབ། འདུག་བ། རྒྱལ་བ་རིན་པོ་ཆེ་གིས་བོད་མིའི་སྒྲིག་འཛུགས་འདི་འདྲའི་གལ་ཆེན་པོ་བཙུགས་བཞག་རྒྱུ་དམངས་གཙོ་བཙུགས་བཞག་རྒྱུ་འདི་གཏོར་བཤིག་བཏང་མཁན་འདི་ལ་ག་ལབ་མ་ཐུབ། འདི་ལ་འགན་མ་འཁྱེར་ད་དུང་འགྲིག་པར་འདུག་བྱས་འདི། འདི་ག་རེ་རེད་ཞིག་རེད། རེད་བ། ད་ལྟའི་ཆོས་བརྒྱུད་སྤྱི་འཐུས་དེ་གི་དེ་ག་བ་བསྡད་སོང་ད། ག་འདྲ་ཞིག་སྤྱོད་པ་ག་འདྲ་ཞིག་སྟོན་སོང་། ད་ལྟའི་སྐྱབས་མགོན་རིན་པོ་ཆེ་གི་དམ་འབུལ་གྱི་ག་ཚོད་སྲིད་སྐྱོང་གསར་རྙིང་གི་ད་དམ་འབུལ་སྐབས་ལ་ཡ། དེ་ནི་ཆིབས་བསྒྱུར་ནང་ནས་བཀའ་སློབ་གནང་རྒྱུ་དེ་ནོར་བ་རེད་འདུག་བཤད་འགྲོ་བསྡད་ཀྱི་འདུག་བ། ཆོས་བརྒྱུད་སྤྱི་འཐུས་དེ་གི་རེད་བ། གསལ་པོ་རེད་བ། དེ་གི་དེ་ལྷག་པར་དུ་གདན་ས་གསུམ་ནང་བསྡད་མཁན་གྱི་ད་ག་ད་དགེ་འདུན་པ་རྣམ་པ་ཚོ་གི་འདུག་ཅེས་དགོངས་པ་ཡག་པོ་བཞེས་ད། འོ་དེ་གི་དགེ་འདུན་པ་རྣམ་པ་ཚོ་གཅིག་དགོངས་པ་བཞེས། དངོས་གནས་ནམ་རྒྱུན་ནས་ཕྱག་དཔེ་སྒང་ལ་གཟིགས་ནས་གཅིག་བདེན་བཞི་གི་རྣམ་དབྱེ་བདེན་གཉིས་ཀྱི་རྣམ་བཤད་དེ་ཞུ་གཅིག་གཅིག་རྩོད་དགོས་པ་རེད་བ། ལག་པ་བརྡབ་དགོས་པ་རེད་བ། ཉིན་ད་བདེན་གཉིས་རྣམ་བཤད་དེ་དངོས་གནས་རང་ནས་སོ་སོ་སྒང་ལ་ཉིན་ཞག་ཕྲུགས་གཅིག་གི་མི་ཚེ་ནང་ལ་ད་ག་དེ་བསམ་སྟངས་ལ་ཤེས་ང་ཚོ་དེ་བྱེད་དགོས་ཀྱི་འདུག་བྱས་ནས་ཤ་མ་གཏོགས་གཅིག་གི་ཤོག་གུ་གཅིག་པོ་སྒང་ལ་ལྟ་ནས་ཤོག་གུ་དེ་ཁ་བརྒྱབ་ཚར་སོང་ན་དེ་ནི་ང་ཚོ་ངས་ཞུ་བ་ནང་བཞིན་རེད། འདི་བྱས་པས་ན་དེ་ནི་ང་ཚོ་དཔེ་ཆ་ལྟ་མ་ལྟ་ས་གང་མི་འདུག་བ། དེ་ལ་ཨ་མི་རི་ཀའི་སློབ་གྲྭ་ཞུགས་ན་ཡག་གི་རེད་བ། སློབ་གྲྭ་ཞུགས་ན་ལས་ཀ་བྱེད་ཤེས་ན་ཡག་གི་རེད་བ། ཁོ་དཔལ་འབྱོར་ལ་ཕན་གི་རེད། མི་རིགས་ལ་ཕན་གི་རེད། ཚང་མ་ལ་ཕན་གི་རེད་བ། འོ་དེ་འདྲ་ཞིག་ངས་དེ་ཞུ་འདོད་བྱུང་སོང་། འོ་དེ་ཡིན་དུས་ད་ང་ཚོ་ད་ཅིག་རིང་པོར་ཆགས་འགྲོ་གི་འདུག་བ། དངོས་གནས་ཅིག་སྤྱི་ཚོགས་ནང་ལ་ག་རེ་ཆགས་རུང་མ་ཆགས་རུང་ང་ཚོ་གནད་འགག་དེ་ད་ང་ཚོ་ཅིག་ད་རིང་གི་དེ་བོད་མི་སྒྲིག་འཛུགས་གཏོར་སྟངས་དང་དམངས་གཙོ་སྦོ་ལུག་སྟངས་དེ་གི་དེ་ད་ང་ཚོ་ང་རང་ཚོ་གི་མི་མང་བློ་གཟུ་བོ་གནས་མཁན་དེ་གི་ད་འགན་འཁྱེར་རེད་ཤག་འོ་དེ་གི་དེ་ངས་དེ་རིང་ངས་དེ་ཞུ་འདོད་བྱུང་སོང་། ད་རིང་པོར་ཆགས་ཀྱི་འདུག་བ། ལེ་ཚན་རྗེས་མའི་ནང་ལ་ཡང་གསལ་པོ་ཞིག་མ་ག་ལེ་ག་ལེ་ཡང་མུ་མཐུད་ནས་ཞུ་ཆོག་པ་ཅིག་ཞུ་ཡི། བཀའ་དྲིན་ཆེ།